Hello, བཀྲ་ཤིས་བདེ་ལེགས་to everyone. Welcome back, learning 21 Tara and as well as learning benefit of practicing Tara. And today we are very end of the Tara that we learn the dedication is བསྔོ་བ and སྨོན་ལམ་is aspiration and བཀྲ་ཤིས་is auspicious prayer. So dedication prayer, aspiration prayer, auspicious prayer. So these are very important for us because whatever we did good thing, so we dedicate, we make aspiration and also auspicious mean it's trying to have every day all joys, happiness, good, always run smooth, not always come with a headache, not always problem, no peace of mind, not happy. We don't want anymore. We want to have always good, always happy. So this thing we have to make aspiration, we have to dedicate, we have to make a aspiration prayer, we have to do wish good thing. So that way it is going to happen to oneself and to all the human sentient beings. So that's for it is very important for us to learn these prayers. Okay, today we are part one. Okay, let's start. ཨོཾ་ཏཱ་རེ་ཏུཏྟཱ་རེ་ཐུ་རེ་སྭཱ་ཧཱ། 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 རྗེ་བཙུན་བཅོམ་ལྡན་འདས་མ་ཐུགས་རྗེ་ཅན། བདག་དང་མཐའ་ཡས་སེམས་ཅན་ཐམས་ཅད་ཀྱི། སྒྲིབ་གཉིས་བྱང་ཞིང་ཚོགས་གཉིས་མྱུར་རྫོགས་ཏེ། རྫོགས་པའི་སངས་རྒྱས་ཐོབ་པར་མཛད་དུ་གསོལ། རྗེ་བཙུན་བཅོམ་ལྡན་འདས་མ་ཐུགས་རྗེ་ཅན། བདག་དང་མཐའ་ཡས་སེམས་ཅན་ཐམས་ཅད་ཀྱི། སྒྲིབ་གཉིས་བྱང་ཞིང་ཚོགས་གཉིས་མྱུར་རྫོགས་ཏེ། རྫོགས་པའི་སངས་རྒྱས་ཐོབ་པར་མཛད་དུ་གསོལ། དེ་མ་ཐོབ་ཀྱི་ཚེ་རབས་ཀུན་ཏུ་ཡང་། ལྷ་དང་མི་ཡི་བདེ་བའི་མཆོག་ཐོབ་ནས། ཐམས་ཅད་མཁྱེན་པ་སྒྲུབ་པར་བྱེད་པ་ལ། བར་ཆད་གདོན་བགེགས་རིམས་དང་ནད་ལ་སོགས། དེ་མ་ཐོབ་ཀྱི་ཚེ་རབས་ཀུན་ཏུ་ཡང་། ལྷ་དང་མི་ཡི་བདེ་བའི་མཆོག་ཐོབ་ནས། ཐམས་ཅད་མཁྱེན་པ་སྒྲུབ་པར་བྱེད་པ་ལ། བར་ཆད་གདོན་བགེགས་རིམས་དང་ནད་ལ་སོགས། ར་ཇ་བཏགས་རྗ་འགྲེང་བུ་རྗེ། བའོ་ཙ་ཞབས་ཀྱུ་ཙུ་ན་བཙུན། རྗེ་བཙུན། བའོ་ཅ་ན་རོ་ཅོ་མ་བཅོམ། ལ་ད་བཏགས་ལྡ་ན་ལྡན། བཅོམ་ལྡན། འའོ་ད་ས་བདེ་མ་བདེ་མ། ཐ་ཞབས་ཀྱུ་ཐུ་ག་ས་ཐུགས། ར་ཇ་བཏགས་རྗ་འགྲེང་བུ་རྗེ། ཅ་ན་ཅན། ཐུགས་རྗེ་ཅན། རྗེ་བཙུན། བཅོམ་ལྡན་འདས་མ། ཐུགས་རྗེ་ཅན། བའོ་ད་ག་བདག། ད་ང་དང་། བདག་དང་། མའོ་ཐ་འ་མཐའ། ཡ་ས་ཡས། མཐའ་ཡས། ས་འགྲེང་བུ་སེ་མ་ས་སེམས། ཅ་ན་ཅན། སེམས་ཅན། ཐ་མ་ས་ཐམ། ཅ་ད་ཅད། ཐམས་ཅད། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཐམས་ཅད་ཀྱི། བདག་དང་མཐའ་ཡས་སེམས་ཅན་ཐམས་ཅད་ཀྱི། ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་པ་སྒྲིབ། གའོ་ཉ་གི་གུ་གཉི་ས་གཉིས། སྒྲིབ་གཉིས། བ་ཡ་བཏགས་བྱ་ང་བྱང་། ཞ་གི་གུ་ཞི་ང་ཞིང་། བྱང་ཞིང་། ཚ་ན་རོ་ཚོ་ག་ས་ཚོགས། གའོ་ཉ་གི་གུ་གཉི་ས་གཉིས། ཚོགས་གཉིས། མ་ཡ་བཏགས་མྱ་ཞབས་ཀྱུ་མྱུ་ར་མྱུར། ར་ཛ་བཏགས་རྫ་ན་རོ་རྫོ་ག་ས་རྫོགས། ཏ་འགྲེང་བུ་ཏེ། མྱུར་རྫོགས་ཏེ། སྒྲིབ་གཉིས་བྱང་ཞིང་ཚོགས་གཉིས་མྱུར་རྫོགས་ཏེ། ར་ཛ་བཏགས་རྫ་ན་རོ་རྫོ་ག་ས་རྫོགས། པ་འ་གི་གུ་འི་པའི། རྫོགས་པའི། ས་ང་ས་སངས། ར་ག་བཏགས་རྒ་ཡ་བཏགས་རྒྱ་ས་རྒྱས། སངས་རྒྱས། ཐ་ན་རོ་ཐོ་བ་ཐོབ། པ་ར་པར། ཐོབ་པར། མའོ་ཛ་བཏགས་མཛད། ད་ཞབས་ཀྱུ་དུ། གའོ་ས་ན་རོ་སོ་ལ་གསོལ། མཛད་དུ་གསོལ། རྫོགས་པའི་སངས་རྒྱས་ཐོབ་པར་མཛད་དུ་གསོལ། རྗེ་བཙུན་བཅོམ་ལྡན་འདས་མ་ཐུགས་རྗེ་ཅན། བདག་དང་མཐའ་ཡས་སེམས་ཅན་ཐམས་ཅད་ཀྱི། སྒྲིབ་གཉིས་བྱང་ཞིང་ཚོགས་གཉིས་མྱུར་རྫོགས་ཏེ། རྫོགས་པའི་སངས་རྒྱས་ཐོབ་པར་མཛད་དུ་གསོལ། ད་འགྲེང་བུ་དེ། མ་འདས་མ། ཐ་ན་རོ་ཐོ་བ་ཐོབ། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཐོབ་ཀྱི། ཚ་འགྲེང་བུ་ཚེ། ར་བ་ས་རབ། ཚེ་རབས། ཀ་ཞབས་ཀྱུ་ཀུ་ན་ཀུན། ཏ་ཞབས་ཀྱུ་ཏུ། ཡ་ང་ཡང་། ཀུན་ཏུ་ཡང་། འདས་མ་ཐོབ་ཀྱི་ཚེ་རབས་ཀུན་ཏུ་ཡང་། ལ་ཧ་བཏགས་ལྷ། ད་ང་དང་། ལྷ་དང་། མ་གི་གུ་མི། ཡ་གི་གུ་ཡི། མི་ཡི། བའོ་ད་འགྲེང་བུ་བདེ། བ་འ་གི་གུ་འི་བའི། བདེ་བའི། མའོ་ཆ་ན་རོ་ཆོ་ག་མཆོག། ཐ་ན་རོ་ཐོ་བ་ཐོབ། ན་ས་ནས། མཆོག་ཐོབ་ནས། ལྷ་དང་མི་ཡི་བདེ་བའི་མཆོག་ཐོབ་ནས། ཐ་མ་ས་ཐམ། ཅ་ད་ཅད། ཐམས་ཅད། མའོ་ ཁ་ཡ་བཏགས་ཁྱ་འགྲེང་བུ་ཁེ་ན་ཁེན་པ། མཁྱེན་པ། ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ། པ་ར་པར། སྒྲུབ་པར། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད་པ་ལ། བྱེད་པ་ལ། ཐམས་ཅད་མཁྱེན་པ་སྒྲུབ་པར་བྱེད་པ་ལ། བ་ར་བར། ཆ་ད་ཆད། བར་ཆད། གའོ་ད་ན་རོ་དོ་ན་གདོན། བའོ་ག་འགྲེང་བུ་གེ་ག་ས་བགེགས། གདོན་བགེགས། ར་གི་གུ་རི་མ་ས་རིམ། ད་ང་དང་། རིམས་དང་། ན་ད་ནད་ལ། ས་ན་རོ་སོ་ག་ས་སོགས། ནད་ལ་སོགས། བར་ཆད་གདོན་བགེགས་རིམས་དང་ནད་ལ་སོགས། དེ་མ་ཐོབ་ཀྱི་ཚེ་རབས་ཀུན་ཏུ་ཡང་། ལྷ་དང་མི་ཡི་བདེ་བའི་མཆོག་ཐོབ་ནས། ཐམས་ཅད་མཁྱེན་པ་སྒྲུབ་པར་བྱེད་པ་ལ། བར་ཆད་གདོན་བགེགས་རིམས་དང་ནད་ལ་སོགས།